དགེ་བཤེས་ལགས་ཐོག་མ་དེ་འཚམས་འདྲི་ཞུ་བ་དང་སྦྲགས་ནས་ངས་བཀའ་འདྲི་ཞུ་བ་དང་ཐོག་དེ་སྤྱིར་བཏང་ད་ང་ཚོ་ལོ་ལྟར་རེ་བཞིན་ཡ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ང་ཚོ་དུ་མ་ཎི་དུང་སྒྲུབ་ཅིག་ཚོགས་གནང་གི་རེད་པ་ལགས། དེ་འདྲ་སོང་ཙང་ད་མ་ཎི་དུང་སྒྲུབ་ལ་ཁོ་རང་གི་ད་གོ་བ་རོ་ག་རེ་ཆགས་ཡོད་ན། ནའང་ཨ་ནི་རྣམ་པ་ཚོ་དང་རྣམ་པ་ཚོ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡང་དེ་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་གི་ཡིན། དེ་དང་ཆབས་ཅིག་ཏུ་ད་ལྟ་ང་རང་ཚོས་བཀའ་འདྲི་གནང་བ་དེ་ད་ལྟ་མ་ཎི་དུང་སྒྲུབ་ཚོགས་གནང་གི་ཡོད་དུས་ཙང་ནས་མ་ཎི་དུང་སྒྲུབ་ཟེར་ཡག་གི་དགོས་དོན་དང་གོ་དོན་ག་རེ་རེད་གསུང་ཡག་དེ་དེ་ཡིན་པ་རེད། ཙང་ནས་མ་ཎི་དུང་སྒྲུབ་ལབ་དུས་ཙང་ནས་མ་ཎི་ཟེར་ཡག་དེ་ག་དེ་ད་ང་ཚོ་རྒྱུན་དུ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས། དེ་མ་ཎི་ཡིག་དྲུག་དེ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དེ་འདྲས་ཀྱི་མཚན་ནས་གྲས་ནས་མ་ཎི་བྱས། དུང་སྒྲུབ་ཟེར་ཡག་དེ་ཨ་ནི་སྒྲུབ་ཡག་དེ་ག་དེ་ཉུང་ཉུང་དེ་འདྲ་མ་ཡིན་པར་ཨ་ནི་འབུམ་ཕྲག་མང་པོ་དེ་ད་མ་མཐའ་རུ་བྱས་ཡིན་ན། ཉུང་མཐའ་ལ་ཡང་དེ་ལྟར་དུང་ཕྱུར་ལོན་ཡག་ཅིག་ད་འདི་ང་ལ་ཡང་དེ་བྱུང་ན་ག་ཚོད་བྱུང་ན་ཡང་འགྲིག་གི་ཡོད་རེད་བ། འོ་དེ་ལ་བརྟེན་ནས་ཨ་ནི་མ་ཎི་རིལ་བུ་ཟེར་ཡག་ཅིག་ཡོད་རེད། མ་ཎི་རིལ་བུ་ཟེར་ཡག་དེ་བསྒྲུབས་ནས་དེ་མ་ཎི་རིལ་བུ་དེ་རྒྱུ་ཆ་དེ་ག་དེ་དཔེ་སྨན་བཟང་དང་དེ་འདྲས་བྱས་ནས་ཕུན་སུམ་ཚོགས་པའི་ད་སྨན་གྱི་རྫས་སྦྱོར་དེ་ག་དེ་ཡོད་བ། དེ་ང་ལ་ཡང་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྐྱེས་བུ་དམ་པ་རྣམས་ཀྱིས་བྱིན་རྫས་བསམ་གྱིས་མི་ཁྱབ་པ་དེ་འདྲའི་བྱིན་རླབས་དེ་འདྲ་མང་པོ་ཡོད། དེ་ཉིད་ཀྱི་རིལ་བུ་དེ་བསྒྲིལ་བཞག་པ་བྱས། དེ་འདྲ་གི་རིལ་བུ་དེ་བསྒྲིལ་བཞག་པ་དེ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པར་རོལ་བ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དབུས་བཞུགས་པའི་ཨ་ནི་སྐྱེས་བུ་དམ་པ་མང་པོས་ཀྱང་མི་ཐུགས་བསྐྱེད་དང་སྨོན་ལམ་དང་བྱིན་རླབས་དང་དེ་འདྲ་མང་པོ་ཡོད་བསྡད་པ་ཅིག་དེ་ནང་ནས་གཙོ་བོ་སྐུ་མདུན་དབུས་བཞུགས་པའི་ད་སྤྱན་རས་གཟིགས་ཀྱི་བཀའ་དབང་དང་དེ་འདྲའི་གི་བུམ་ཆུ་དེ་དེ་ནང་ལ་མཉམ་དུ་ཡོད་པ་བྱས། ཨ་ནི་དེ་འདྲའི་གི་ཨ་ནི་རྫས་སྔགས་ཏིང་ངེ་འཛིན་གསུམ་ནང་ནས་རྫས་ཕུན་སུམ་ཚོགས་པ་ཅིག་དེ་འདྲའི་ཅིག་དེ་རིལ་བུ་དེ་འདྲ་ཆུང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 ་ཞིག་བྲིས་ཡོད་རེད་བ། ད་ང་ཚོ་ནམ་རྒྱུན་ས་ཆ་ག་ས་ག་ལ་ཡང་དེ་འབྱོར་གྱི་ཡོད་རེད། མ་ཎི་རིལ་བུ་ཟེར་ཡ་དེ་འོ་འདི་འདྲའི་དེ་ད་ད་ལྟ་བྱུང་སྟངས་ཀྱི་བྱུང་རིམ་འདྲ་བོ་དེ་བ་དེ་རེད། མ་ཎི་ཞེས་པའི་དོན་དག་དེ་ཨ་ནི་མ་ཎི་རིལ་བུ་དེ་གི་གོ་རྒྱུ་ཡོད། མ་ཎི་རིལ་བུ་དེ་ག་འདྲས་བཟོས་པ་རེད་ཟེར་ན་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དེ་འདྲས་ཅིག་ལ་བརྟེན་ནས་ཨ་ནི་བླ་མ་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཀྱི་རྫས་རྒྱུན་དང་དེ་ག་དེ་ཡོད་དེ་ཉིད་ཀྱི་རིལ་བུ་དེ་བྱས། ཨ་ནི་དེ་ག་དེ་ཆོ་ག་ཁྱད་པར་ཅན་དང་འབྲེལ་བའི་སྒོ་ནས་འོ་ད་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་གཟུངས་སྔགས་མང་པོ་བསགས། འོ་འདིའི་སྒོ་ནས་སྒྲུབ་ཡག་ཅིག་ཡོད་རེད་བ། རྫས་དེ་མ་ཎི་རིལ་བུ་དེ་རྒྱུ་ཆ་དེ་ག་དེ་རེད་བ། སྔགས་དེ་ཨོཾ་མ་ཎི་པདྨེ་ཧཱུྃ། ཏིང་ངེ་འཛིན་ཟེར་ཡག་དེ་སྤྱན་རས་གཟིགས་ཀྱི་ལྷ་ཡི་རྣལ་འབྱོར་བསྒོམ། རྫས་སྔགས་ཏིང་ངེ་འཛིན་རོལ་པ་ལས་འདི་འདྲའི་གི་མ་ཎི་རིལ་བུ་ཟེར་ཡག་དེ་ད་ཕན་ཡོན་ཆེན་པོ་ཞེ་པོ་ཅིག་འདུག་གསུང་ཡག་ཅིག་ཡོད་མ་རེད། མ་ཎི་རིལ་བུ་དེ་ད་དེའི་སྐབས་ལ་ཡང་དེ་སྒྲུབ་གནང་གི་ཡོད་རེད། འོ་དེ་འདྲ་ཡིན་ད་ནི་མ་ཎི་དུང་སྒྲུབ་ཟེར་དགོས་ཡ་གནད་འགག་འདྲ་བོ་དེ་དེ་ཅིག་རེད། ལགས་འོང་། ད་དེ་མ་ཎི་དུང་སྒྲུབ་དེ་ཚོགས་ཡ་དེ་ཨ་ནི་ལོ་ལྟར་ཚོགས་ཀྱི་ཡོད་པ་ཅིག་དང་ད་ལོ་གཅིག་ལ་ཡག་དེ་ཞག་མ་360་བྱས་ནས་དབྱར་དགུན་སྟོན་ཅིག་བྱས་ནས་ཡོད་རེད། དེའི་ནང་ནས་ཀྱང་ས་ག་ཟླ་བ་དེ་ནང་ལ་ནམ་རྒྱུན་ང་ཚོ་འབུམ་འགྱུར་ཟླ་བ་ཟེར་གྱི་རེད་བ། ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་སྟོན་པ་བླ་ན་མེད་པ་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དེ་ཉིད་ཀྱིས་ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་མང་པོ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་མཛད་པ་བསམ་གྱིས་མི་ཁྱབ་པ་མང་པོ་བསྟན་པའི་ནང་ནས་ད་ས་ག་ཟླ་བ་འདི་ནང་ལ་ཡང་དེ་མཛད་པ་ཨ་ནི་བཞིའམ་ལྔ་འཛོམས་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་རོ། དེ་འདྲ་ཅིག་ཆགས་ཡོང་དུས་ཙང་ནས་དེ་འདྲའི་གི་འབུམ་འགྱུར་གྱི་ཟླ་བ། ད་ངན་སོང་འབུམ་གཅིག་འདྲ་ཅིག་བརྩི་གི་ཡོད་མ་རེད། དགེ་བ་ག་འདྲས་ཅིག་བསགས་པ་ཡིན་ན་ཡང་དེ་འདྲ་བ་དེ་ཨ་ནི་འབུམ་ཕྲག་མང་པོ་ལ་འགྱུར་ཡག་གི་དུས་ཚོད་ཅིག་ཡིན་པའི་ཆེད། དེ་འདྲས་ད་དེ་ལྡོག་ཕྱོགས་ནས་བྱས་ན་ཡང་སྡིག་པ་བསགས་པ་ཡིན་ན་ཡང་ཉེས་པ་ཆེན་པོ་ལ་འགྲོ་ཡག་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲས་ཙང་ད་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བདེ་བ་དགོས་ཀྱི་ཡོད་རེད། བདེ་བའི་རྒྱུ་དེ་དགེ་བ་རེད། བྱས་ཙང་ནས་དགེ་བ་དེ་གང་མང་མང་ནས་བསགས་དགོས་ཡ་ཡིན་དུས་དེ་འདྲས་ཀྱི་ཨ་ནི་དམིགས་བསལ་གྱི་དགོས་ཆེད་གཅིག་བྱས། དེ་དུས་དེ་ས་ག་ཟླ་བ་བྱས། ཨ་ནི་ཆོ་ག་ཡང་སྣ་མིན་སྣ་ཚོགས་མང་པོ་ཡོང་གི་རེད། དེ་ལས་ཡིན་ནའི་དེའི་ནང་ནས་ཨ་ནི་བླ་མ་སྤྱན་རས་གཟིགས་ད་ཡི་དམ་སྤྱན་རས་གཟིགས། བླ་མ་ཡང་སྤྱན་རས་གཟིགས། ཨ་ནི་བསྒྲུབ་བྱ་དེ་ཡང་བྱང་ཆུབ་ཀྱི་སེམས་འོ་ད་སྟོང་པ་ཉིད་ཀྱི་ལྟ་བ་དང་འབྲེལ་བའི་སྒོ་ནས་སྒོམ་རྒྱབ། འོ་འདུག་སེ་བྱས་ཡོང་དུས་ཙང་ནས། དེའི་གི་སྙིང་པོ་འདྲ་བོ་ཅིག་ལ་ད་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་མ་ཎི་དུང་སྒྲུབ་ཟེར་ཡག་གི་མ་ཎི་རིལ་སྒྲུབ་དེ་སྒྲུབ་ཡོང་དུས་ཙང་ནས་འོ་ད་དེ་འདྲའི་གི་མ་ཎི་རིལ་བུ་དེ་ཨ་ནི་ད་ད་ལྟ་འདྲ་བོ་ཡིན་པ་ཡིན་ན་ཕྱི་དཔལ་འབྱོར་འདྲ་བོ་དེ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། ཡིན་ན་ཡང་ནང་བསམ་པ་འཁྲུག་བསྡད་མཁན་དང་ཡང་དཀའ་ངལ་འདྲ་བོ་དེ་འདྲ་ཡོད་བསྡད་མཁན། ཡང་ཕྱི་ནང་བར་གསུམ་གྱི་གནོད་པ་དེ་འདྲ་མང་པོ་ཡོང་གི་རེད་བ། འོ་དེ་འདྲ་ཡོད་པའི་སྐབས་ལ་ཡང་དེ་ད་ལྟ་མ་ཎི་དུང་སྒྲུབ་བཞག་པའི་མ་ཎི་རིལ་བུ་དེ་ ཤུགས་ཅིག་གི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་དངོས་ཡོད་ཀྱི་ད་ཉམས་མྱོང་ཅིག་མང་པོ་གསུང་ཡ་ཅིག་ཡོད་རེད། དངོས་གནས་རེད་རེད། ཚད་ལྡན་གྱི་གཞུང་ནས་གཏན་འབེབས་གནང་བ་ནང་བཞིན་གྱི་སྒྲུབ་བཞག་རྒྱུ་ཅིག་ཡིན་པ་བྱས། དངོས་གནས་བླ་མའི་བྱིན་རླབས་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཡིན་དུས་དེ་ཕན་ཐོགས་མང་པོ་ཅིག་ཡོད་པ་ཡིན་དུས་ཁ་ཐུག་དེ་ཚོགས་བསགས་སྒྲིབ་སྦྱང་བསམ་གྱིས་མི་ཁྱབ་པ་ཡོད་པ་ཙམ་མ་ཟད། མ་ཎི་དུང་སྒྲུབ་དེ་སྒྲུབ་ཚར་ནས་ནི་དུས་རྒྱུན་དུ་རང་ནས་ད་ཕྱི་ལོགས་ལ་ཡ་ད་ག་རེ་ཟེར་ར་བི་གའི་ལེགས་སྐྱེས་ཟེར་ན་འདྲ་ཕྱག་རྟགས་ཟེར་ན་འདྲ་བརྔན་པ་ཟེར་ན་འདྲ་དེ་འདྲ་ཕུལ་ཡ་ལ་མ་ཎི་རིལ་བུ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་འདུག་ཨང་། དེ་འདྲས་དེ་མ་ཎི་རིལ་བུ་དེ་ཅིག་མཆོད་པ་ཡིན་ན་ཡང་ཁོ་རྫས་སྔགས་ཏིང་ངེ་འཛིན་དེ་འདྲས་ལས་སྒྲུབ་བཞག་རྒྱུ་བྱེད་དུས་ཙང་ནས་དམིགས་བསལ་གྱི་གོ་ཆོད་ཡོད་དེ་ཡིན་ཅིག་ད་ད་རེས་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་དེ་ས་ག་ཟླ་བ་དང་འབྲེལ་ནས་སྐུ་མདུན་ཡིད་བཞིན་ནོར་བུའི་ད་ལྟ་ང་ཚོ་དབྱར་ཆོས་ཀྱི་གསུང་ཆོས་ཅིག་ཡོད་རེད་བ། དབྱར་ཆོས་ཀྱི་གསུང་ཆོས་དེ་ཨ་ནི་སྤྱི་ཟླ་6་པའི་ཚེས་1་2་3་དེ་འདྲས་ཅིག་ལ་གནང་གི་ཡོད་རེད། དེ་འདྲས་གནང་བའི་ད་2007་ནས་ད་ལྟ་བར་དུ་ད་རྒྱུན་མ་ཆད་དུ་ཟླ་ཉིན་གཞེས་ཉིན་ཡིན་ན་ད་དྲ་རྒྱའི་ཐོག་ནས་གནང་བ་རེད་མ་གཏོགས་ཤིང་དངོས་སུ་རང་DCV་དང་དེ་ལ་གནང་གི་ཡོད་རེད། ད་ད་ལོའི་དེ་ལ་ཡང་དམིགས་བསལ་གྱི་ད་ས་ག་ཟླ་བ་དང་འབྲེལ་ཡོད་ཙང་མ་ཎི་དུང་སྒྲུབ་ཚོགས་སྒྲུབ་ཡོད་ཙང་སྤྱན་རས་གཟིགས་ཀྱི་དབང་དེ་གནང་བཞག་ན་དཔེ་གལ་ཆེན་པོ་འདུག་དངོས་སུ་རང་དམིགས་བསལ་གྱི་བཀའ་ཕེབས་ནས་ང་ཚོ་དེའི་ཕྱག་དཔེ་དང་དེ་ག་དེ་ཞུས། ད་རེས་ཉེ་ཆར་སྤྱན་རས་གཟིགས་ཀྱི་བཀའ་དབང་འོ་འདུག་བྱས་ནས་སྟ་གོན་དང་དངོས་གཞི་ཨ་ནི་སྦྱོར་བ་དེ་ལས་ཡོན་ཏན་གཞིར་གྱུར་མ་དང་རྟེན་འབྲེལ་བསྟོད་པ་དང་བཅས་པ་བཅས་གསུངས། འོ་འདི་ད་ཁ་སང་ཆ་ཚང་ལེགས་པར་གྲུབ་བྱས་ད་འདི་བྱིན་རླབས་ཀྱི་དྲོད་མ་ཡལ་བ་ད་གར་མུ་མཐུད་ནས་ཨ་ནི་མ་ཎི་དུང་སྒྲུབ་དེ་ད་རིང་དབུ་འཛུགས་བྱས་ནས་འདུག་བྱས་ནས་སྒྲུབ་གནང་ཡག་ཅེས་ཆོ་ག་དེ་སྤྱི་འཐུས་ཡིད་བཞིན་དུ་འཇོ་བའི་རིན་ཆེན་བུམ་བཟང་ཟེར་ཡག་གི་སྐུ་མདུན་རང་གི་བཀའ་ཕེབས་ནས་ཆོག་ཁྲིགས་དེ་འདྲ་ཞིག་གནང་ཤོག་བཀའ་ཕེབས་ཨ་ནི་འདུག་བྱས་ནས་བསྒྲིགས་བཞག་པའི་ཆོ་ག་སྤུས་དག་པོ་ཅིག་ཡོད་རེད། འོ་དེའི་ཐོག་ནས་སྒྲུབ་གནང་གི་ཡོད་རེད་ལགས། ལགས་སོ་དགེ་བཤེས་ལགས། ད་སྤྱིར་བཏང་ང་ཚོ་ད་ས་ག་ཟླ་བ་ཤར་བ་སོང་ཙང་ད་ང་ཚོ་བོད་པ་ཚང་མ་ཡ་ད་འབུམ་འགྱུར་ཟླ་བ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། དེ་འདྲས་ང་ཚོ་ད་མང་པོ་ཅིག་ད་རྣམ་པ་དགེ་བའི་ལས་ལ་ད་གཞོལ་ཡག་འབད་བརྩོན་གནང་དགོས་རེད་ཡོད་རེད། དེ་འདྲས་སོང་ཙང་ང་ཚོ་ད་མང་ཚོགས་ད་དཀྱུས་མ་ཚོའི་ངོས་ནས་ད་མ་མཐའ་ལ་ད་ཉིན་ཞག་ཁྲུས་བྱས་ནས་དེ་འདྲས་གནང་དགོས་རེད་གསུང་ཡ་དེར་དམིགས་བསལ་ལམ་སྟོན་རེ་ག་རེ་གནང་ཡོད། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། ཁ་སང་རང་བཀའ་ཕེབས་པ་ནང་བཞིན་ཆོས་འོ་མ་དཀྲུགས་ན་མར་ཐོན་དགོས་ཡ་དེ་སྙིང་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ཆོས་ཉམས་ལེན་བྱས་ནས་སྙིང་པོ་འདྲ་དེ་ཨ་ནི་སྙིང་པོའི་ཉམས་ལེན་དེ་ད་གཙོ་བོ་བསྡུས་ན་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡ་གཅིག་བསམ་པ་སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཡ་གཅིག་འོ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་རྒྱུ་མཚན་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཡང་སྒྲུབ་དགོས་ཡ་མང་པོ་ཞེ་ཅིག་ཡོད་རེད། ཞོགས་པ་རང་ནས་ཁྱེད་རང་ད་ལྟ་བཀའ་འདྲི་གནང་བ་ནང་བཞིན་ཞོགས་པ་ནས་ཨ་ནི་ཨ་ཙི་ད་ངས་ད་ནས་བཟུང་སྟེ་ཨ་ནི་མི་ཚེ་ལྷག་མ་གང་ཡོད་པ་དེ་དང་ལྷག་པར་དུ་ད་རེས་ས་ག་ཟླ་བ་དེ་རིང་ལ་ནི་ངས་ཨ་ནི་འབུམ་འགྱུར་ཟླ་བ་ཡིན་དུས་ཙང་ནས་དགེ་བ་གང་བཟང་བཟང་ནས་བསགས་ཀྱི་ཡིན་བསམ་པའི་ཀུན་སློང་རྣམ་པར་དག་པ་ཅིག་བླ་མའི་སྐུ་ཚེ་བརྟན་པ་བསྟན་པ་རྒྱས་པ་འགྲོ་བ་བདེ་བའི་ཆེད་དུ་ངས་དེ་འདྲ་ཅིག་བྱེད་ཀྱི་ཡིན་དགོངས་པ་ཅིག་ཞོགས་པའི་འགྱུར་སྔགས་ཕྲེང་སྔགས་བཀའ་དྲིན་སྔགས་ལ་སོགས་པ་དེ་ཚོ་བྱས། ཨ་ནི་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་གསལ་བཏབ། ང་ཚོ་སྐྱབས་སུ་མཆི་ཟེར་ཡག་གི་དཀོན་མཆོག་གསུམ་སྤྱི་དང་ལྷག་པར་དུ་ད་ལྟ་ཨ་ནི་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་རྩ་བའི་བླ་མ་རྒྱལ་དབང་ཐམས་ཅད་མཁྱེན་པ་འདྲ་བོ་ཅིག་ཞོགས་པའི་སྔ་པོ་ནས་བཞེངས་ན་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཅིག་གཞུང་དང་འབྲེལ་ནས་རྩ་བ་ཤེས་རབ་ལ་སོགས་པ་ཨ་ནི་རྟེན་འབྲེལ་བསྟོད་པ་དེ་ཚོ་ཞལ་འདོན་གསུང་ཡག་འོ་དེ་འདྲ་བསྟེན་ནས་སྟོང་ཉིད་སྒོམ་ཡག་དང་ཨ་ནི་བྱང་ཆུབ་ཀྱི་སེམས། འོ་དེ་དང་འབྲེལ་ནས་སྒོམ་སྒྲུབ་གནང་གི་ཡོད་གསུངས་པ་ནང་བཞིན། ད་རྩ་བའི་བླ་མ་མཆོག་ལ་ཡང་དེ་སྐྱབས་སུ་མཆི་ཟེར་མཁན་གྱི་བླ་མ་དང་སློབ་མ་དང་འབྲེལ་ཡོད་ཆོས་གྲོགས་ཚོས་ཁ་སང་གསུང་ཡ་དེ་ང་ཚོས་མ་ཎི་ཡག་པོ་བགྲང་ཤོག་འཕགས་པ་སྤྱན་རས་གཟིགས་འདི་བསྟན་པ་འགྲོ་བ་སྤྱི་དང་ལྷག་པར་དུ་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་དེ་དམིགས་བསལ་གྱི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་ཅིག་རེད། བྱས་ཙང་ཨ་ནི་སྤྱན་རས་གཟིགས་ཡག་པོ་སྒོམ། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ་ཡ། ཨ་ནི་བྱ་སླ་ཞིང་དོན་ཆེན་པོ་མ་ཎི་བགྲང་ཡ་དེ་ལས་སླ་པོ་ཞིག་རེད་བ། བསླབ་མི་དགོས་ལ་ཡ་དེ་གཞན་དུ་ཡོད་ཟེར་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་གི་ནང་ལ་ཡ་དེ་ཨ་ནི་གཞི་ཡི་འགྲོ་བ་རིགས་དྲུག་གི་གནས་དང་ལམ་གྱི་ཕར་ཕྱིན་དྲུག་གི་ཉམས་ལེན་གྱི་རིམ་པ་དང་མཐར་ཡེ་ཤེས་དྲུག་མངོན་དུ་བྱེད་ཡ་གི་ད་མ་ཎི་དུང་སྒྲུབ་ཁོ་རང་གི་སྐོར་དེ་གི་དཔེ་རེད། མ་ཎི་ཕན་ཡོན་དེ་གི་དེ་བརྗོད་ཀྱིས་མི་ལང་བ་ཅིག་ཡོད་རེད་བ། འོ་དེ་གི་དེ་གང་ལྟར་ཀྱང་བྱ་སླ་ཞིང་དོན་ཆེ་བ་དེ་འདྲའི་ཅིག་གི་ཉམས་ལེན་བྱེད་ཐུབ་ན། ཨ་ནི་ཆོས་ཀྱི་སྙིང་པོ་སྒྲུབ་བྱེད་ཡ་དེ་ནང་ནས་དེ་དེ་ཉིད་ཅིག་ད་དེ་ནས་རྒྱ་ཆེར་དེ་ཆོས་སྒྲུབ་ཡ་གི་གོ་སྐབས་ཡོད་མཁན་དེ་ཚོས་ཨ་ནི་ཆོས་གཞུང་རྒྱ་ཆེན་པོ་དང་ཚོ་ལ་ཡ་དེ་སློབ་སྦྱོང་སྦྱང་བྱས་ཐོས་པ་དང་བསམ་པ་དང་སྒོམ་པ་དེ་འདྲ་གནང་ཡ། མདོར་ན་སྐྱ་སེར་གཉིས་མེད་པ་རྒན་གཞོན་གོ་རིམ་མེད་པ་ཚང་མས་འོ་ད་སོ་སོའི་སྤྱན་རས་གཟིགས་ལ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་འདེབས། ཨ་ནི་བླ་མ་རང་སེམས་ཨ་ནི་ག་རེ་ཟེར་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་གའི་དེ་ངོ་བོ་དབྱེར་མེད་འདྲ་བོ་ཅིག་ལ་བསམ་བློ་བཏང་། སྤྱན་རས་གཟིགས་དྲན་ཡག་ཅིག་ ཨ་ནི་ཡི་དམ་ཀུན་འདུས་དེ་གས་དེ། ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་དེ་གས་དེ་མངོན་སུམ་ལྟ་བུ་བཞུགས་ཡོད། དེའི་མདུན་ལ་ཡང་དེ་ང་རང་གིས་ཡང་ཆོས་འདི་འདྲས་ཅིག་ཉམས་ལེན་བྱས་ནས་མཐར། སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམས་ཕེབས་སའི་ལམ་ཁ་དེ་ལ། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ཡ་དེ་འདྲས་ཅིག་གནང་ན། ཨ་ནི། ཐོག་མར་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བར་བྱེད་ཡ་ཅིག་དང་སྐྱེ་བ་མི་ཉམས་པར་སྲུང་བར་བྱེད་ཡ་དང་དེ་གོང་ནས་གོང་དུ་འཕེལ་བར་བྱེད་ཡ་གནད་འགག་འདྲ་བོ་དེ་དེའི་ནང་ལ་ཚང་གི་ཡོད་རེད་དང་ཨ་ནི། ཉི་མའི་གུང་ལ་ཡིན་ནའི་ཕྱག་ལས་ག་རེ་གནང་གི་ཡོད་ན་མ་ཎི་བགྲང་གིན་བགྲང་གིན་གནང་བཞག་ན་འགྲིག་གི་ཡོད་རེད་ད། དེ་ནས་དགོང་དག་ནི་གང་བསགས་པའི་དགེ་བ་དེ་སྨོན་ལམ་རྣམ་པར་དག་པ་ཅིག་བརྒྱབ། རྣམ་པ་ཚོ་ཚང་མ་ལ་ད་འདི་གསན་གཟིགས་གནང་མཁན་ཚང་མ་ལ་ཡང་དེ་ནས་བློ་ཆོས་སུ་འགྲོ་བ་ཆོས་ལམ་ལ་འགྲོ་བ་ལམ་ལ་བར་ཆད་མེད་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་ཅི། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་འདི་དུས་མྱུར་དུ་བྱ་བ་སོགས། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ལས། ལས་འབྲས་བསླུ་མེད་དེ་ལྟས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ལགས་སོ། བཀྲ་ཤིས་བདེ་ལེགས།